རེ་ཞིག་ང་ཚོ་ལ་མཚོན་ན་འཇིག་རྟེན་ཁྱིམ་པ་ཡིན་པའི་དབང་གིས་དོན་དག་གསུམ་འུ་ཅག་ཉིན་གཅིག་གི་ལུས་ཐོག་ན་ཡོད། དོན་དག་གསུམ་ལུས་ཐོག་ན་ཡོད་པ་དེ་གཅིག་གང་རེད་ཟེར་ན། རང་ཉིད་ལ་བརྟེན་ནས་ད་རང་གི་ཁྱིམ་རྒྱུད་དང་རང་གི་ཕ་མ་ལ་སོགས་པ་གི་ཁྱིམ་ཚང་གི་འཚོ་བ་བསྒྱུར་བཅོས་དང་། ཁྱིམ་མི་རྣམས་ལ་རོགས་སྐྱོར་བྱེད་པ་འདི་ང་ཚོ་ཚང་མ་གི་འགན་རེད། དེ་ཡིན་ན་ང་ཚོ་མྱི་སུ་དང་སུ་ཞིག་ཡིན་ཡང་རང་ཉིད་ཀྱི་མཐོ་བ་ཕ་མ་དང་ཆུང་བ་བྱིས་པ་ལ་གཉོར་སྐྱོང་ཡག་པོ་ཞིག་རྒྱག་རྒྱུ་འདི་མི་ཞིག་གི་འགན་ཁུར་རེད། རང་གིས་ཇི་ལྟར་དེ་ལྟ་བུའི་བྱ་བ་ལེགས་པོ་བསྒྲུབས་ན་རང་ཉིད་ལ་ཡང་མ་འོངས་པ་ན་དེ་ལྟར་སྒྲུབ་མཁན་ཡོད་པ་རེད། དེ་ད་ང་ཚོ་ཁྱིམ་ཚང་གི་འགན་ཁུར་ལྕི་མོ་རེད། དེ་ནས་དོན་དག་གཉིས་པ་གང་རེད་ཟེར་ན། ད་ང་ཚོའི་སྤྱི་ཚོགས་ཀྱི་འགན་ཁུར་ལྕི་མོ། ད་སྤྱི་ཚོགས་ཀྱི་འགན་ཁུར་ལྕི་མོ་ཞེས་པ་དེ་མ་གཞི་ང་ཚོ་ལ་མཚོན་ན་བྱ་བ་སྒྲུབ་པ། ད་འདི་ད་ང་ཚོ་རེད། དེ་ན་བྱ་བ་སྒྲུབ་པ་ལ་ཡང་སྤྱིར་ང་ཚོ་མྱི་མང་པོ་ཞིག་ལྷན་ཅིག་ཏུ་འདུས་པའི་དབང་གིས། དེ་ཁྱོད་ཀྱིས་ཅུང་ཟད་ལྷོད་ཡངས་སུ་བཏང་ན་གཞན་ཡར་ལ་འཕར་འགྲོ་ཞིང་། རང་གིས་ཅུང་ཟད་ལྷོད་ཡངས་སུ་བཏང་ན་སློབ་མ་རྣམས་ཀྱི་ནང་དུ་ཡང་སྐྱོན་གྱི་ངང་ངམ་ཤུགས་ཀྱིས་ཤར་ཡོང་བ་རེད། དེ་འདྲ་ཡིན་ནོ་སྟབས་ཀྱིས་ད་ང་ཚོ་ད་ལྟ་མྱི་མང་བོ་ཞིག་མགོ་སྐྲ་དཀར་བོ་ཆགས། དེ་མ་ཡིན་པར་ང་ཚོ་མི་མང་པོ་ཞིག་གི་མགོ་བོའི་སྐྲ་ཤོར་གོ་ནོ་འདི་དུས་རབས་ཀྱི་བྱ་བ་གི་རྒྱུག་ཤུགས་རེད། སྔོན་མ་ང་ཚོ་འབྲོག་པ་དང་རོང་བ་ཡིན་པའི་སྐབས་སུ། ནམ་ལངས་རོགས་ཉལ་ཡི་བསྡད་ན་འདོད་ན། ས་རུབ་ན་ར་མ་ཤི་ན་འདོད་ན་ཁྱོད་འགན་ཁུར་རེད། ད་ལྟ་དེ་འདྲ་མ་ཡིན་པར་ཞོགས་པ་སྔ་མོ་དུས་ཚོད་6་གི་སྟེང་ནས་ཡར་ལངས་ནས། ནམ་རབ་རིབ་མག་མོག་གི་སྐབས་ལ་ཡང་སློབ་གྲྭ་འགྲོ་བ་དང་། མཚན་མོ་དུས་ཚོད་90་ཐམ་པ་གི་སྐབས་ལ། སེམས་ཅན་གཞན་པ་རོང་འབྲོག་མང་ཚོགས་ཀྱི་ངལ་གསོ་བའི་སྐབས་ལ་ཡང་ང་ཚོ་ད་གཟོད་ཁྱིམ་ལ་འགྲོ་དགོས་པ་རེད། དེ་ལྟ་བུའི་བྱ་བ་གི་གནོན་ཤུགས་མང་པོ་ཞིག་གིས་ཡང་ང་ཚོ་ད་ངོ་ལ་གཉེར་མ་ཆགས་ཤིང་། མགོ་ལ་སྐྲ་དཀར་པོ་ཆགས་ནས་ང་ཚོ་འཚོ་བ་འདི་དཀའ་ཁག་ཆེན་པོ་ཞིག་ལ་ཐུག། དེ་ལས་གཞན་དུ་དོན་དག་གསུམ་པ་གང་རེད་ཟེར་ན། སྤྱིར་ང་ཚོ་ད་དུང་དུས་ཀྱི་འཕེལ་འགྱུར་གྱི་དབང་གིས་ད་ཡང་གནོན་ཤུགས་མང་པོ་ཞིག་ད་ཡོད་པ་རེད། དུས་ཀྱི་རྗེས་ཆོད་མིན་དང་དུས་ཀྱི་འཕེལ་འགྱུར་འདི་དང་བསྟུན་ཐུབ་མིན་ང་ཚོ་རང་ཉིད་ཀྱིས་ཡང་ཅི་ནུས་གང་ཐུབ་ཏུ་ད་སྒྲུབ་དགོས་པ་རེད། དེ་འདྲ་ཡིན་པའི་དབང་གིས་ད་རང་གིས་གཞན་གྱི་རིག་གནས་དེ་རང་ཉིད་ཀྱི་ཡོན་ཏན་ཅན་ལ་སྐྱེ་དགོས་ན་ད། ངོ་མ་བསམ་ན་ང་ཚོ་ལ་དཀའ་ཁག་ཆེ་པོ་རེ་ཆེ་པོ་ཡོད་པ་རེད། དེ་ནི་རང་ཉིད་ཀྱིས་ལས་ཀ་གང་ཞིག་བྱས་ཀྱང་ལས་ཀ་དེ་ནི་རང་ཉིད་ཀྱི་རྒྱུད་ལ་ཡོན་ཏན་སྐྱེད་པའི་གོ་སྐབས་བཟང་པོ་ཞིག་ཏུ་བསམ་པ་ཡིན་ན། ཉི་མ་རེ་ལ་དེ་ནས་རང་གིས་ཚིག་རེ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 ་བཟུང་ན། ཚིག་རེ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 ་ལ་བརྟེན་ནས་གཞུང་རེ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 ་དོན་ཡིད་ལ་ངེས་ན། ང་ཚོ་ལོ་ཟླ་དུ་མ་འདས་པའི་སྐབས་ན་མ་ཤེས་པ་དེ་ཤེས་པ་ཅན་དང་ཤེས་པ་ངེས་པ་ལྡན་པ་ཞིག་ཏུ་འགྱུར་བ་ད་ཁོ་ཐག་ཡིན་པ་རེད། རྒྱུ་མཚན་དེ་དག་གི་དབང་གིས་ད་ང་ཚོ་དགེ་རྒན་རྣམས་ཀྱིས་སྤྱིར་རང་གི་རྒྱུད་ལ་ཡོན་ཏན་གསོག་པའི་ཐབས་གཙོ་བོ་འདི་ལྟ་བུ་འགའ་ཞིག་ཡོད་པ་རེད། གཅིག་མི་གཞན་གྱི་བཟང་ཆ་ལ་བརྟེན་ནས་རང་གི་རྒྱུད་ལ་བག་ཆགས་ཟབ་མོ་འཇོག་པ། མི་གཞན་གྱི་སྐྱོན་ཆ་ལ་བརྟེན་ནས་རང་གི་རྒྱུད་ལ་དེ་ལྟ་བུའི་སྐྱོན་གཞན་དུ་ངེས་རུ་མི་འཇུག་པ། དེ་དག་གཞན་ལ་བརྟེན་ནས་རང་གི་རྒྱུད་ལ་ཡོན་ཏན་སྐྱེད་པ་དེ་རེད། ད་ང་ལ་མཚོན་ན་ད། ད་ལྟ་དགེ་རྒན་ཁྱེད་རྣམ་པ་གི་མདུན་ན་ལངས་རྒྱུའི་གོ་སྐབས་འདི་འདྲ་ཞིག་ཡོད་པ་ད། སྔོན་མ་མཚོ་ལྷོ་ཁུལ་གྱི་མི་རིགས་དགེ་འོས་སློབ་གྲྭ་ན་ཡོད་པའི་སྐབས་སུ་ངའི་དགེ་གྲོགས་བརྩོན་པ་དང་ལྡན་པ་དེ་དག་ཐམས་ཅད་ཀྱི་སྐུ་དྲིན་བཀའ་དྲིན་གྱིས་ད། གཞན་གྱི་བཟང་ཆ་ལ་བརྟེན་ནས་ད་རྒྱུད་ལ་ཡོན་ཏན་སྐྱེས། ད་ལྟ་ངའི་དགེ་གྲོགས་རྣམས་ཅིག་དང་བཤད་པའི་སྐབས་ན་ངའི་དགེ་གྲོགས་ཐམས་ཅད་ཀྱི་མྱིང་ཅིག་གླེང་ན་འདོད། ངའི་དགེ་གྲོགས་ཀྱི་ནང་ན་དགེ་རྒན་ཚེ་རིང་ཐར། ད་ངའི་ཁུ་བོ་གི་མྱིང་ར་གླེང་དགོས་ལ། དགེ་རྒན་དབང་ལྡན་རྒྱལ། དགེ་རྒན་བསོད་ནམས་དབང་ལྡན། དགེ་རྒན་ལྷ་མཁར་རྒྱལ། དགེ་རྒན་རྣམ་ཐར་རྒྱལ། དགེ་རྒན་རྒྱ་ཡིག་དྲག་པོ། དེ་དང་འདྲ་བར་ད་དགེ་རྒན་ཚེ་རིང་ཐར། དགེ་རྒན་ལྷ་མཆོག་རྒྱལ། དགེ་རྒན་སྒྲོལ་མ་ཐར། ད་དེ་རིགས་ཡོད། ང་ཚོ་ཐམས་ཅད་ཀྱི་ཏོག་དང་ཉི་མ་ལྟ་བུ་ད། ཨ་ཁུ་དམ་ཆོས་ཚང་ལ་ཨ་ཁུ་ཤ་སྒྲོན་རྣམ་པ་ཚོ་རེད། དེ་ལྟ་བུ་ཁོང་རྣམ་པ་བརྩོན་པ་ལྡན་པ་དང་། རང་གི་ལུས་ན་ཡོད་པའི་སྟོབས་ཤུགས་ཡོད་ཚད། དཔེ་ཆ་ལྟ་བ་ཁོ་ན་ལ་བརྩོན་པ་གི་དགེ་གྲོགས་དམ་པ་དེ་འདྲ་མང་པོ་ཞིག་ཡིན་པའི་དབང་གིས་ད་ང་རང་གི་རྒྱུད་ལ་ཡང་ཁོང་རྣམས་ཀྱི་བག་ཆགས་སྐྱེས་པ་རེད། དེ་འདྲ་ཡིན་པའི་དབང་གིས་ད་ང་ཚོ་དགེ་རྒན་ཁྱེད་རྣམ་པ་སློབ་གྲྭ་གཅིག་ན་གནས་པ་དང་གཞུང་ལས་ཁང་གཅིག་ན་གནས་པ་དང་། ད་ཁྱིམ་ཚང་གཅིག་ན་གནས་པ་བཤད་མ་དགོས་པ་རེད། གང་ལྟར་མི་ཞིག་གི་རྒྱུད་ན་རང་ལ་ལེན་རྒྱུ་ཡོད་པའི་བཟང་ཆ་དང་ཉམས་འཇོག་ས་གི་སྐྱོན་ཆ་མེད་པ་ད་གང་ཡང་ཡོད་ནི་མ་རེད། གང་ཡང་ཡོད་ནི་མ་རེད། དེ་ཚང་མ་རེད། དཔེར་ན་ཡུ་ཐེ་མི་རིགས་ལ་མཚོན་ན་ཡུ་ཐེ་མི་རིགས་ཀྱི་མྱི་གཉིས་དང་གསུམ་ལྷན་ཅིག་ཏུ་འདུས་ནས། དཔེ་ཆ་ལ་ལྟ་བའི་སྐབས་སུ་མྱི་གཉིས་གསུམ་གྱི་རྒྱབ་ན་ད་ལྷ་གཅིག་ཡོད་འདུག་ཟེར་ནི་རེད། དེ་ཡིན་ནོ་སྟབས་ཀྱིས་ད་མྱི་གཉིས་གསུམ་ལྷན་ཅིག་ཏུ་འཛོམས་པའི་གོ་སྐབས་དེ་ལ་ཡིག་ཐེ་གི་མི་རྣམས་ཀྱིས་ད་དམ་འཛིན་ཡག་པོ་བྱེད་ནི་རེད། རྒྱ་སྐད་ལ་མཚོན་ན། 三人行必有我师焉། མྱི་གསུམ་འགྲོ་བའི་སྐབས་སུ་ཡང་ན་ང་དགེ་རྒན་ཞིག་ཡོད། བོད་ཀྱི་དགེ་སློང་བཞི་ལྷན་ཅིག་ཏུ་འདུས་པའི་སྐབས་ན་དེའི་ནང་ན་བྱང་ཆུབ་སེམས་དཔའ་གཅིག་ཡོད། དེ་ཚང་མ་ད་གནས་ལུགས་གཅིག་རེད། ཨོ་ཡ། མྱི་གཉིས་དང་གསུམ་ལ་སོགས་པ་ལྷན་ཅིག་ཏུ་འདུས་པའི་སྐབས་དེ་ན། ད་རང་ལ་དཔེ་ལྟ་ས་གི་ཡོན་ཏན་གྱི་ཞིང་ཁམས་ཤིག་ད་ཡོད་པ་རེད། རྒྱུ་མཚན་དེའི་དབང་གིས་ཡོན་ཏན་ལ་ཞེས་པ་དེ་ནི་མཐའ་གཅིག་ཏུ་རིག་གནས་སྦྱང་བ་དང་ཡི་གེ་སྦྱང་བ་ཁོ་ན་ལ་བརྟེན་པ་མ་ཡིན་པར། རང་གི་དགེ་གྲོགས་སྡིག་གྲོགས་ཐ་ན་བཟའ་ཚང་གི་སྟེང་ན་ལ་ད་མང་པོ་ཡོད་རེད། རྒྱུ་མཚན་ཟ་མ་ཟ་དུས་ཐ་ཚོ་རྔམ་འཐུང་ཧམ་འཐུང་བྱེད་ནི་ཟིག་ཡིན་ན། ཡང་ཟ་མ་ཟ་རྒྱུ་ཇེ་འཐུང་ཇེ་ད་གཏོང་དགོས་ར། ཇེ་ད་མ་བཏང་ན་བཟའ་ཚང་ག་བྱིས་པ་གི་ཟས་རིགས་མ་ཚར་གོང་མ་གི་ཇེ་ཧམ་འཐུང་བའི་ཚ་སོང་བའི་ཐ་ཚོ་མི་འགྲིག་ག་དང་མོ་ཡི་ཟ་དགོས་ག་ཟ་གོ་ཅིག་འཐུང་གོ་ཅིག་ཨ་ཟེར་ཨུ་ཟེར་ཁ་ནང་ནས་ཨ་ར་ཨུ་ཟེར་གི་བསྡད་ན་ཡང་མི་འགྲིག་ག་ད་རྒན་མོ་རྒད་པོ་སྤྱིར་བཏང་གི་རྒན་མོ་ཅིག་ད་ཨ་ཨ་འདི་ར་ཟེར་འདོད་མ་རེད་ག་རྒད་པོ་ཞིག་ད་ཇ་འཐུང་གོ་ཨ་དེ་ན་རྒད་པོ་ད་ཅིག་ད་མ་ཟེར། དེ་ལ་དང་པོ་བྱས་ན་རང་གི་རྒྱུད་ལ་ཡོང་གི་འདུག་དེ་འདྲ་ཡིན་པའི་དབང་གིས་ད་རང་གི་ཁོར་ཡུག་ན་འཚོ་བ་རོལ་བ་དང་བྱ་བ་བྱེད་པ་གང་དང་གང་ཞིག་ཡིན་ན། མི་རང་ཉིད་ཀྱི་ཡོན་ཏན་སྐྱེ་ས་གི་གཞི་མ་ཞིག་ཡིན་པའི་དབང་གིས། དེ་ལྟ་བུའི་གོ་སྐབས་འདི་དག་ང་ཅག་གིས་དམ་འཛིན་ཡེད་དགོས། དེ་ལྟ་བུའི་དམ་འཛིན་ཡེད་ན། རང་གི་ལས་གྲོགས་ཐམས་ཅད་ལ་འགྲིག་མཐུན་ཡོང་བ་དང་། ལས་གྲོགས་ཐམས་ཅད་ཀྱི་རྒྱུད་ཀྱི་ཡོན་ཏན་དེ་རང་གིས་རྟོགས་རྒྱུ་ད་གལ་ཆེ་བོ་དེ་གཅིག་རེད། གཉིས། སྤྱི་ཚོགས་རེད། སྤྱི་ཚོགས་གོང་དུ་འཕེལ་བ་གི་སྐབས་ལ། བཟང་བའི་ཕྱོགས་གོང་དུ་འཕེལ་བ་ཡང་ཡོད་ལ། ངན་པའི་ཕྱོགས་གོང་དུ་འཕེལ་བ་ཡང་ཡོད་པ་རེད། དཔེར་ན། སྔོན་མ་ཀྲུང་གོའི་ཕྱི་འབྲེལ་ཀྲུའུ་ཞི་ལི་རུའེ་ཧྭ་གིས་གཏམ་བཤད་ཅིག་གི་ནང་ན་ད་སྐད་ཆ་དེ་མོ་ཟིག་བཤད་ཡོད། ཅི་ཟེར་གི་ཟེར་ན། དབྱར་སྐྱིད་དུས་ནི་མི་རྣམས་སྤྲོ་བའི་དུས་སྐབས་ཤིག་ཡིན་མོད། དབྱར་སྐྱིད་དུས་ལ་མང་དག་ཡང་འབྱུང་བའི་དུས་སྐབས་ཤིག་ཀྱང་རེད་ཟེར། དེས་ན་ད་དེ་ལ་ད་ཉན་རྒྱུ་ཞིག་ཡོད་མ་རེད། སྤྱིར་ང་ཚོ་མི་སུ་དང་སུ་ཞིག་ཡིན་ཀྱང་། དགུན་ཁ་འདི་རེམ་མ་ཚར་སོང་ན། སོས་ཁ་ཤར་བཏང་ན། ད་དབྱར་ཕ་མ་འདྲ་མོ་རེམ་མ་ཐོན་བཏང་ན་འདོད་པའི་བསམ་བློ་དེ་ཚང་མ་ལ་ཡོད་ནི་ཞིག་དབྱར་ཕ་མ་འདྲ་མོ་འཇམ་ཡོང་བའི་སྐབས་དེ་ལ་ཡང་། མང་དག་དེ་དག་ཐམས་ཅད་ཡང་འཕུར་ནས་ཡོང་ནི་ཞིག་དེས་ན་དེའི་སྐབས་གང་ཞིག་མཚོན་པ་རེད་ཟེར་ན། སྤྱིར་བཅོས་བསྒྱུར་སྒོ་འབྱེད་ལ་སོགས་པ་བྱས་ནས་སྤྱི་ཚོགས་འཕེལ་རྒྱས་ཀྱི་སྐབས་འདི་ལ། བཟང་བའི་ཕྱོགས་གོང་དུ་འཕེལ་བའི་སྐབས་ལ་ད་མང་དག་ལྟ་བུ་གང་ངན་པའི་དུས་ལ་ཡོད་དེ་ཟེར་ནས་ད། དེ་འདྲ་ཡིན་ན་ད་སྤྱི་ཚོགས་ཀྱི་ནང་ན། སྤྱི་ཚོགས་ཁ་ཡར་རྒྱས་ཡིན་པའི་དབང་གིས་བཟང་བའི་ཕྱོགས་དང་ངན་པའི་ཕྱོགས་གཉིས་ཀྱི་ནང་ནས་བཟང་བའི་ཕྱོགས་མང་བ་རེད། ངན་པའི་ཕྱོགས་འདི་ལ་ཏང་དང་སྲིད་གཞུང་གི་ཐབས་ཀྱི་སྣ་ཚོགས་ཐད་ནས་ཁྲིམས་སྲོལ་སྣ་ཚོགས་པ་ད་བཟོ་གི་ཡོད་པ་རེད། སྤྱིར་ཁྲིམས་སྲོལ་ཞེས་པ་དེ་ནི་ཁྲིམས་དང་མི་མཐུན་པའི་ལས་ཀ་བྱེད་མཁན་གྱི་མི་རྣམས་ཀྱི་ཆེས་མཐའ་མཇུག་གི་ད་ཚད་གཞི་རེད། ཁྲིམས་སྲོལ་ལེགས་པོ་བརྩི་མཁན་ལ་ཁྲིམས་ཟེར་བ་གུ་ཡངས་ཡོད་ནི་མ་རེད། ཨོ་ཡ། དེ་འདྲ་ཡིན་པའི་དབང་གིས་ད་སྤྱིར་སྤྱི་ཚོགས་ཀྱི་སྟེང་ན་ཁྲིམས་སྲོལ་སྣ་ཚོགས་བཟོ་གི་ཡོད་པ་ནི་བྱ་བ་ངན་པ་སྒྲུབ་མཁན་དེ་དག་ལ་ད་ཅི་འདི་ལས་བསྡད་ན་མི་ཆོག་བརྒལ་ན་མི་ཆོག་ཞེས་པ་གི་ད་ཚད་གཞི་ཞིག་བཟོ་གི་ཡོད་པ་རེད། དེས་ན་དེ་ལྟ་བུ་དབང་གིས་ད་སྤྱི་ཚོགས་ཀྱི་ནང་ན་གོམས་སྲོལ་ངན་པ་དར་བ་ཡོད་པ་རེད་མོད། ཡིན་ན་ཡང་གོམས་སྲོལ་ངན་པ་དེ་སྲིད་གཞུང་དང་སྤྱི་ཚོགས་སྡེ་གྲོང་ཚོ་བ་ཡུལ་མི་ལ་སོགས་པ་གི་རང་གི་ཡུལ་སྲོལ་དམངས་ཁྲིམས་མང་པོ་ཟིག་གཏན་འབེབས་བྱས་ནས་དེ་རིམ་གྱིས་རིམ་གྱིས་ད་བཀག་འགོག་བྱེད་ཀྱི་ཡོད་པ། དེ་ཡིན་ན་སྤྱིར་གོམས་སྲོལ་ངན་པ་ལ་བལྟས་ན་གོམས་སྲོལ་བཟང་བོ་སྤྱི་ཚོགས་ཀྱི་ད་ནང་གི་དོན་ཆེན་གཙོ་བོ་རེད། དེ་ནི་ད་སྤྱི་ཚོགས་འདིའི་སྟེང་དུ་མཉམ་འཇོག་བྱས་ན་དེའི་ནང་དུ་ད་ཡང་རང་གི་རྒྱུད་ལ་ད་ཡོན་ཏན་མང་པོ་ད་སྐྱེས་པ་རེད། ཡོན་ཏན་མང་པོ་སྐྱེས་པ་དེ་ག་རེ་ཟེར་ན། མི་རིགས་གཞན་དང་གཞན་གྱི་འཚོ་བ་ཇི་ལྟར་རོལ་གི་ཡོད་གི། དེ་ལ་ཡང་ང་ཚོ་བོད་པ་ཞིག་ལ་མཚོན་ན་བསམ་བློ་གཏོང་སྟངས་ཤིག་གཞན་གྱི་སྤྱིར་སྐར་མ་གཅིག་ཡིན་ཀྱང་གསོག་པར་བྱེད་པ་ལ་ང་ཅག་གིས་སྐར་མ་དེ་འདྲ་གསོག་པར་མི་བྱེད་གི། དེ་ནི་སྤྱིར་སྐར་མ་གཅིག་གསོག་མི་གསོག་གི་གནད་དོན་མ་ཡིན་པར། མ་གཞི་ཡིན་རྒྱུ་ང་ཅག་གིས་དོན་དག་ཆུང་ཆུང་མང་པོ་ད་ཤོར་དུ་འཇུག་གི་ཡོད་པ། དོན་དག་ཆུང་ཆུང་མང་པོ་མང་པོ་ཤོར་ན་ད་དོན་ཆེན་སྒྲུབ་དཀའ་བ་རེད། ང་ཅག་གིས་ཤེས་གསལ་ལྟར་དུ་ཁྱིམ་ཚང་ན་བཀོལ་སྤྱོད་བྱེད་ཀྱི་ཡོད་པའི་ཕྱགས་མ་རྡུལ་མ་ལ་མཚོན་ན། རྩིབ་རྐང་རེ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 ་ལས་གྲུབ་པ་རེད། གལ་ཏེ་རྩིབ་རྐང་དེ་དག་ཐམས་ཅད་ལྷན་ཅིག་ཏུ་བསྡམས་ཏེ་འདི་འདྲ་ཞིག་གྲུབ་ན། དེ་ཕྱགས་མ་རྡུལ་མ་ཙམ་མ་ཡིན་པར་དེ་གདུང་བ་འདེགས་པའི་ཀ་བ་ཡང་བྱེད་རུང་བ་རེད། འོན་ཀྱང་དོན་དག་ཕྲན་ཚེགས་རེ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 ་རྩིབ་རྐང་རེ་རེ་ལ་བསམ་ནས་ དོར་བ་ཡིན་ན། ད་དུ་མ་གཅིག་གྲུབ་པ་མེད་ལ། ད་དུ་མ་མང་པོ་ལྷན་ཅིག་ཏུ་འདུས་པའི་ཀ་བ་གི་གདུང་མ་འདེགས་པ་གི་ནུས་པ་དེ་ཤོར་འགྲོ་བ་རེད། རྒྱུ་མཚན་དེའི་དབང་གིས་སྤྱིར་ང་ཚོས་གཞན་གྱི་སྟེང་གི་དོན་དག་ཆུང་ཆུང་ཞིག་ལ་བསམ་ནས་རང་གིས་ཀྱང་དེའི་ལྟ་བུ་ལ་དོ་ཁུར་བྱེད་པ་དེ་ད་མཉམ་འཇོག་དགོས་པ་རེད། དེའི་ནང་ན་ད་གང་ཡོད་པ་རེད་ན། གཅིག་ང་ཚོ་དུས་ཚོད་ཀྱི་འདུ་ཤེས་བརྩོན་ལེན་བྱེད་པ་ནི་ད་ཧ་ཅང་གལ་ཆེན་པོ་རེད། འཛམ་བུ་གླིང་གི་སྔོན་མ་གི་དུས་ལ་དུས་ཚོད་ཟེར་བ་དེ་ཉི་མ་འཆར་ནུབ་ཀྱི་དབང་ལ་བཏང་བ་རེད། དེ་མིན་དབང་གིས་ད་སྔོན་གྱི་ལི་ཐོ་ཞེས་པ་དེ་ཉི་མ་འཁོར་སྐྱོད་ལ་བརྟེན་ནས་བཟོས་པ་དང་ཟླ་བ་འཁོར་སྐྱོད་ལ་བརྟེན་ནས་བཟོས་པ། དེ་རིགས་གཉིས་ཡོད། རྒྱ་གི་སྐད་ཆ་གི་བཤད་ན་太阳历太阴历ཟེར་བ་ད་རིགས་དེ་གཉིས་ཡོད་རེད། ད་ཉི་མ་ཟླ་བ་གི་འཁོར་སྐྱོད་ལ་བརྟེན་ནས་ད་བྱུང་བ་རེད། རེད་ད་རྗེས་མ་ནས་ན་དུས་ཚོད་འཁོར་ལོ་དེ་ཆི་ལ་བྱུང་བཏང་ནི་རེད་ཟེར་ན། ཉི་ཟླ་འཆར་ནུབ་ཀྱི་དུས་སྐབས་ནི་ལོ་གཅིག་གི་དུས་ཚིགས་བཞི་ལ་མི་འདྲ་བ་རེད། མི་འདྲ་བ་ཡིན་པའི་དབང་གིས་ད་ལས་ཀ་ཞིག་དུས་ཚོད་ངེས་ཅན་ཞིག་གི་ནང་ནས་སྒྲུབ་དགོས་ན། དུས་ཚོད་དེ་འཕྲུལ་འཁོར་གྱི་རྣམ་པ་ལ་བགོས་ནས་ཚོད་འཛིན་དགོས་ནོ་ལྟ་བུ་ད་དུས་ཚོད་འཁོར་ལོ་དེ་ཟེར་ནས་ད་དུས་ལ་ཚོད་བཅད་པ་རེད། སྤྱིར་དུས་ཀྱི་ཚོད་ལྐོག་གྱུར་བ་ཞིག་ཤེས་པ་མ་རེད། ཡིན་ན་ཡང་འཕྲུལ་འཁོར་གྱི་ད་སྐར་ཆ་གི་མདའ་མོ་རེ་རེ་ཐིག་ཐིག་ཐིག་ཟེར་བ་གི་ཚད་དེ་ལ་བརྟེན་ནས་ད་དུས་ཚོད་ཚད་ཆགས་པ་རེད། དེས་ན་ད་ལྟ་འཛམ་བུ་གླིང་གི་དུས་ཚོད་བརྩོན་ལེན་བྱེད་པ་གི་འགྲན་རྩོད་ཀྱི་དུས་རབས་ཤིག་ཡིན་པའི་དབང་གིས་ད་ང་ཚོ་སྤྱི་ཚོགས་ཀྱི་སྟེང་གི་གོམས་སྲོལ་ཞིག་ད་གང་ལོབས་དགོས་པ་རེད་ཟེར་ན། གཅིག་ང་ཚོས་དུས་ཚོད་ཀྱི་འདུ་ཤེས་བསྐྱེད་རྒྱུ་དེ་ད་ཤིན་ཏུ་གལ་ཆེན་པོ་རེད། གཉིས། སྤྱིར་མྱི་གཞན་པ་ནི་མྱི་གཞན་པའི་འཚོ་བ་རོལ་སྟངས་དང་། འབྲེལ་བ་བཟོ་ལུགས་དེ་ལ་ད་ཡང་ང་ཚོས་ལྟ་དགོས་པ་རེད། སྤྱིར་མི་རིགས་དང་མི་རིགས་བར་ན་འབྲེལ་བ་བྱེད་ལུགས་དང་འཚོ་བ་རོལ་ལུགས་ཀྱི་སྟེང་ན་མང་པོ་ཞིག་ཡོད་པ་རེད། རེད་ཀྱང་འཚོ་བ་རོལ་ལུགས་ཀྱི་ནང་གི་ལ་ལ་ཞིག་ང་ཚོ་ལ་མི་འཚམ་པ་རེད། ལ་ལ་ཞིག་འཚམ་པ་རེད། དེས་ན་མི་འཚམ་པ་དེ་རང་ཉིད་ལ་མི་འཚམ་པ་ཤེས་ནས་དོར་ན། མི་འཚམ་པ་དེ་ལས། ད་རང་གི་ལུས་ངག་ཡིད་གསུམ་ལ་གང་ཞིག་མི་འཚམ་པ་གི་དེ་ལྡོག་ཕྱོགས་ཀྱི་ཡོན་ཏན་སྐྱེ་བ་རེད། དེས་ན་ད་སྐབས་སྤྱི་ཚོགས་སྟེང་གི་འཚོ་བ་རོལ་སྟངས་ཡོངས་སུ་རྫོགས་པ་ཐམས་ཅད་ང་ཚོ་ལ་ཤ་ཚུགས་རང་གསལ་རྐྱང་མ་རེད། གསལ་རྐྱང་མ་རེད་མོད། གཞན་གྱི་སྐྱོན་ཆ་ལ་བརྟེན་ནས་རང་གི་རྒྱུད་ལ་དགེ་བ་དང་ཡོན་ཏན་སྐྱེད་པ་འདི་ཡང་གནད་དོན་གལ་ཆེན་རེད། དེས་ན་དེ་ང་ཅག་གི་རྒྱུད་ལ་ཡོན་ཏན་སྐྱེད་པ་གཉིས་རེད། གསུམ་པ་གང་རེད་ཟེར་ན། སྤྱིར་མི་རིགས་གང་དང་གང་ཞིག་ཡིན་ཡང་། མི་རིགས་རང་གིས་རང་གི་རིག་གནས་འདི་ལ་བདག་པོ་རྒྱག་པ་དང་། ས་གནས་གང་དང་གང་ཞིག་ཡིན་ཡང་རང་གི་ས་གནས་འདི་ལ་བདག་པོ་ཡག་པོ་རྒྱག་པ་ད་དོན་དག་གལ་ཆེན་ཟིག་རེད། ད་ལྟ་ཁ་རྩང་དེ་རིང་ང་ཅག་གི་ཤེས་གསལ་ལྟར་དུ། ཡུལ་ཤུལ་ས་ཆའི་ཡུལ་ཤུལ་གྱི་རང་གི་ས་གནས་ཀྱི་རིག་གནས་དང་། ཡུལ་ཤུལ་རང་གི་མི་མང་ཚོགས་གོམས་གཤིས། ཡུལ་ཤུལ་རང་གི་ཤེས་ལྡན་མི་སྣ་འདི་ལ་གོང་བཀུར་བྱེད་པ་ད། མཚོ་སྔོན་ཞིང་ཆེན་གྱི་བོད་རིགས་ས་ཁུལ་གྱི་ནང་ནས་ཆེས་ཡག་ཤོས་རེད། ཆེས་ཡག་ཤོས་རེད། རྒྱུ་མཚན་ངའི་སྐད་ཆའི་ནང་ན་ཡུལ་ཤུལ་གྱི་འགོ་ཁྲིད་དང་མི་སྣ་དག་སློབ་གྲོགས་དང་སློབ་མ་དག་དེ་འདྲ་གི་སྐད་ཆ་ཡོད་ནོ་དག་གི་ད་དེ་འདྲ་རེད། དེ་ད་མི་རིགས་ལ་ཡོད་ན་འཛམ་གླིང་གི་ཡིན་པ་དང་། འཛམ་གླིང་གི་ཡིན་ན་མི་རིགས་ཅན་དེ་ཡིན་དགོས་པ་རེད། མི་རིགས་ཀྱི་ཁྱད་ཆོས་མེད་ན་འཛམ་གླིང་གི་ཡིན་ནི་མ་རེད། རང་ལ་རང་གི་ཁྱད་ཆོས་ཡོད་པ་དེ་ནི་འཛམ་གླིང་གི་ཡིན་པའི་རྟགས་རེད། འཛམ་གླིང་གི་ཡིན་པའི་རྟགས། རྒྱུ་མཚན་དེ་འདྲ་གི་དབང་གིས་ད་མི་རིགས་དང་མི་རིགས་ཀྱི་རིག་གནས་ཀྱི་ཁྱད་ཆོས་གོམས་སྲོལ་འདི་ལ་བརྟེན་ནས་རང་གི་རྒྱུད་ལ་ཡོན་ཏན་སྐྱེ་དགོས་པ་རེད། འདི་ངས་བཤད་རྒྱུ་གི་དེ་ཆོ་སྤྱི་ཚོགས་ལ་འདི་ལྟར་རེད། གསུམ་པ་འདི་གང་རེད་ཟེར་ན། རྒྱུད་ལ་ཡོན་ཏན་སྐྱེད་པ་འདི་ད་དཔེ་ཆ་ལ་ལྟ་དགོས་པ་རེད། དཔེ་ཆ་ལ་ལྟ་བ་ནི་ད་སྤྱིར་རིག་གནས་ཀྱི་ལས་ཀ་བྱེད་མཁན་གྱི་མི་རྣམས་ལ་མཚོན་ན། ཚེ་འདིའི་གཏན་གྱི་གྲོགས་རེད། ད་ལོ་གི་ཟླ་བ་4་པ་གི་ཚེས་23་གི་ཉིན་མ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དང་མཚོ་སྔོན་དགེ་འོས་སློབ་ཆེན་མི་རིགས་དགེ་འོས་སློབ་གླིང་གཉིས་ཀ་མཉམ་འབྲེལ་བྱས་ཏེ་དཔེ་ཀློག་ཉིན་མོ་གི་བྱ་འགུལ་ཚུགས་ཏེ། དེའི་སྐབས་དེ་ལ་ངས་སྐད་ཆ་ཟིག་བཤད་དགོས་གི་ཟེར་རེ་ངས་རྩོམ་ཡིག་ཐུང་ཐུང་ཟིག་བྲིས་རེ་སྦྲང་ཆར་གི་ལ་ཁ་ཡོད། དེ་བསྟན་བཅོས་བཟང་བོ་མི་ཚེའི་གཏན་གྱི་གྲོགས། བསྟན་བཅོས་བཟང་བོ་མི་ཚེའི་གཏན་གྱི་གྲོགས། བསྟན་བཅོས་ཟེར་པ་དེ་གང་རེད་ཟེར་ན། གཏན་ཟེར་པ་དེ་མ་གཞི་ཡིན་རྒྱུ། མྱི་ཇི་ལྟ་བུ་ཞིག་བྱེད་པ་དང་ལམ་ག་འདྲ་ཞིག་ལ་འགྲོ་བ་གི་བླང་དོར་གནས་ལུགས་ཀྱི་དོན་སྟོན་པས་ན་བསྟན། བཅོས་ཞེས་པ་ནི་དེ་ལྟ་བུའི་བླང་དོར་གྱི་གནས་སྟོན་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་ཡོན་ཏན་དོར་ནས་སྐྱོན་ཆ་དོར་ནས་ཡོན་ཏན་བཅོ་བར་བྱེད་པ་དེ་བསྟན་པ་དང་བཅོས་པ། དེ་ཡིན་ན། སྤྱིར་དཔེ་ཆ་ཞིག་ལ་མཚོན་ན། དཔེ་ཆ་དེ་ནི་སྔོན་རབས་ཀྱི་མཁས་པ་རྣམས་ཀྱིས་རང་གི་བློ་གྲོས་ཀྱི་རྩལ་ལ་བརྟེན་ནས་མི་རབས་རྗེས་མ་ལ་བསྐྲུན་པའི་བསམ་བློའི་རྒྱགས་རྫས་ཁྱད་པར་བ་ཞིག་རེད། དེས་ན་ད་ལྟ་ཡིན་ན་དཔེ་དེབ་ཡོངས་རྫོགས་ལ་ལྟ་མི་ནུས་གི། སྔོན་གྱི་དཔེ་ཆ་ལ་མཚོན་ན། དཔེ་ཆ་ལ་བསྟན་བཅོས་ཟིག་རྩོམ་པ་ཡིན་ན་དེ་ངེས་པར་ཆ་རྐྱེན་གསུམ་ཚང་དགོས་པ་རེད། ཆ་རྐྱེན་གཅིག་ནི་ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ། ཐམས་ཅད། ཆ་རྐྱེན་གཉིས་པ་ནི་གཞན་གྱིས་རང་གི་རྩོམ་པར་བསྐུལ་བ། གསུམ་པ་ནི་རང་ཉིད་གང་ཞིག་རྩོམ་གྱི་དོན་དེ་ལ་ནང་བྱན་ཆུད་པ། ཁྱད་ཆོས་འདི་གསལ་བོ་གསུམ་པ་ཚང་ན་ད་གཟོད་བསྟན་བཅོས་ཤིག་ད་རྩོམ་ཆོག་ཆོག་ཞིག་དེ་ཡིན་ན་སྤྱིར་མི་རིགས་ཀྱི་རིག་གནས་ཟེར་བ་དེ་སྲོག་ཆགས་གཞན་པ་གི་རིག་གནས་དང་མི་འདྲ་བར། སྔོན་ནས་ཉམས་མྱོང་བསགས་ཀྱིན་བསགས་ཀྱིན་རིམ་གྱིས་རིམ་གྱིས་ད་རྗེས་མ་ལ་བརྒྱུད་པ་ཡིན་ནོ་ད་གི། དེ་ལ་ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ད་དེ་ལྟར་བྱུང་བ་རེད། སྤྱིར་ང་ཚོ་ཞིབ་འཇུག་པ་ཟེར་བ་དང་ཡོན་ཏན་པ་ཟེར་བ་རིག་གནས་པ་ཟེར་བ་གི་བྱ་བ་ཤིན་ཏུ་གལ་ཆེན་པོ་ཞིག་ནི་གང་རེད་ཟེར་ན། འཇིག་རྟེན་ལ་རིག་གནས་གསར་བ་བསྐྲུན་པ་དེ་རེད། འཇིག་རྟེན་གྱི་རིག་གནས་ནི་མི་གཅིག་གིས་བསྐྲུན་པ་མ་ཡིན་པར། མི་གཅིག་གིས་རང་ས་ནས་ལྟ་བ་ཞིག་ངེས་ཚིག་ཅིག་དེ་བསྐྲུན་པ་ཡིན་པའི་དབང་གིས། ལྟ་བ་གཅིག་པོ་དང་ངེས་ཚིག་གཅིག་པོ་དེ་གཞན་གྱི་རྗེས་སུ་འབྲངས་ན། དེ་ད་ང་ཚོ་ལ་མཚོན་ན་རང་གི་རྗེས་སུ་ད་རྗེས་འབྲང་མང་པོ་ཞིག་ད་ཡོད་པ་རེད། རྗེས་འབྲང་ཟེར་དེང་སང་ཚོ་རང་ལ་དགའ་བ་རང་གི་རྗེས་སུ་འབྲང་བ་དེ་ད་དེ་ལྟར་གོ་ག་འོ་ཡ། དཔེ་འཇོག་གི་ན་ཨེ་ཅིག་ད་ལྟ་ཅིག་བརྡ་སྤྲོད་བཤད་པའི་སྐབས་སུ་སྒྲ་རྟའི་ལུགས་ཟེར་གོ་ནི། སྒྲ་རྟ་རིན་ཆེན་དོན་གྲུབ་ཚང་གིས་མཚན་ཉིད་ཅིག་བཞག་བཏང་ནས་ད། སྒྲ་རྟ་རྗེ་རིན་ཆེན་དོན་གྲུབ་ཀྱི་རྗེས་སུ་འབྲངས། སི་ཏུའི་ལུགས་ཟེར་སི་ཏུ་ཚང་གིས་མཚན་ཉིད་ཅིག་བཞག་བཏང་ནས་དེའི་རྗེས་སུ་འབྲངས། དེ་དང་དེ་ལྟ་བུ་མྱི་སུ་དང་སུ་ཞིག་ཡིན་ཡང་དངོས་ལུགས་ཀྱི་སྐབས་ན་ཉིའུ་ཏུན་ཟེར་ནས། དེ་མ་ཡིན་པ་གི་རྫས་འགྱུར་སྐབས་ལ་མིན་ཅི་ལི་ཧྥུ་ཟེར་ནས། དེ་རྩིས་རིག་གི་སྐབས་ན་ད་གི་ཆོ་ཡང་དཔེར་ན་ད་མྱི་གཞན་པ་གི་རང་གི་འབྲི་སྲོལ་སྣ་ཚོགས་པ་ཞིག་ཡོད་པ་རེད། དེ་དང་དེ་ལྟ་བུ་ང་ཚོ་མྱི་རེ་རེ་གི་ད་འབྲི་སྲོལ་ཆུང་ཆུང་ཞིག་བསྐྲུན་པ་ལ་བརྟེན་ནས་འཛམ་བུ་གླིང་ལ་གནས་ལུགས་ཤིག་གསར་དུ་ཤེས། རྒྱུ་མཚན་དེ་འདྲ་ཡིན་ནོ་ད་གི་དེ་ལྟ་བུ་མྱི་གཅིག་གིས་བསྐྲུན་པའི་འབྲི་སྲོལ་ཆུང་ཆུང་ཞིག་དང་ངེས་ཚིག་ཞིག་ལ་བརྟེན་ནས་ད་མི་རྣམས་ཀྱིས། འཇིག་རྟེན་གྱི་ཤེས་བྱ་རིག་པའི་གནས་འདི་ལ་བགྲོད་བྱེད་ཀྱི་སྒོ་མོ་ལ་ལྡེ་མིག་ལྟ་བུ་བཏབ་པ་ཡིན་པ་ད་ནོ། ད་གི་ད་ང་ཅག་གི་དཔེ་ཆ་ལ་ལྟ་དགོས། དཔེ་ཆ་ལ་ལྟ་དགོས་པའི་རྒྱུ་མཚན་མྱི་ཞིག་ལ་མཚོན་ན་འཇིག་རྟེན་འདི་ནས་དཀའ་ཁག་མང་པོ་ཞིག་ལ་འཕྲད་པ་རེད། དཀའ་ཁག་མང་པོ་དེ་དག་ཐམས་ཅད་ཕ་མ་ལ་སྐྱབས་རེ་བའི་སྐབས་ཡིན་ན། ཚེ་སྟོད་སྐབས་ལ་ཕ་མ་ཡོད་ནི་རེད་དྲ། ཚེ་སྨད་ལ་མྱི་སུ་དང་སུ་ཞིག་ཡིན་ཡང་ཕ་མ་ལྷན་ཅིག་ཏུ་ངེས་པ་ཡོད་ནི་མ་རེད། འོ་ཡ། དེ་ཡིན་པའི་དབང་གིས་ཕ་མ་ལ་སྐྱབས་རེ་ས་དུས་ཡུན་ཧ་ཅང་ཐུང་ཐུང་ཞིག་བྱིས་པ་ལ་རེ་བ་བྱེད་པ། ཡང་བྱིས་པ་ཆུང་བའི་དུས་སུ་ཕ་མ་རང་གི་འདོད་བློ་སྒྲུབ་ཐུབ་ནི་མ་རེད། ད་བྱིས་པ་དེ་ཉིད་དར་ལ་བབ་ཅིང་ནར་སོན་པའི་སྐབས་དེ། བྱིས་པ་དེས་ཕ་མ་གི་འདོད་དོན་སྒྲུབ་ན་སྒྲུབ་པའི་ནུས་པ་ཡོད་པའི་སྐབས་ཤིག་ཡོད་པ་རེད་མོ། ཡིན་ན་ཡང་། ད་བྱིས་པ་དེ་སྔོན་ནས་ད་ལྟའི་བར་དང་ཕ་མ་དང་ལྷན་ཅིག་ཏུ་འབྲེལ་ནས་གནས་པ་ཤིན་ཏུ་ཉུང་ཉུང་ཞིག་སྔོན་མ་བོད་ཀྱི་ཁ་དཔེ་ལྟར་དུ། བུ་ཆུང་འགྲོ་ས་སྒར་དང་བུ་མོ་འགྲོ་ས་གནས་ཟེར་བ་རེད། དེས་ན་བུ་ཆུང་འགྲོ་ས་སྒར་དང་བུ་མོ་འགྲོ་ས་གནས་ཡིན་པའི་དབང་དུ་བཏང་ན། སྒར་ན་ཡོད་པའི་བ་འདི་དང་གནས་ན་ཡོད་པའི་བུ་མོ་གི་ལས་ཀ་ཟིག་ཕ་མ་ལ་ད་ནམ་དང་དུས་དང་རྣམ་པ་ཀུན་ཏུ་རོགས་བྱེད་དགོས་ན་ད་ཐོན་གི་ན་ད་མི་ཐོན་མ་རེད། ཨ་ཡ། ཉེ་བོ་ཉེ་དུ་ཡང་དེ་དང་འདྲ་བ་རེད། རྒྱུ་མཚན་དེ་དག་གི་དབང་གིས་ད་རང་ཉིད་གཞན་ལ་སྐྱབས་རེ་མི་དགོས་པར་རང་གི་རྒྱུད་ལ་ཡོན་ཏན་སྐྱེ་དགོས་ན། ད་གོང་གི་ཕ་མ་དང་ཞོལ་གི་བུ་ཕྲུག་ལ་རེ་ན་འགྲིག་ནི་མ་རེད། གྲོགས་པོ་ཡང་དེ་འདྲ་རེད། གྲོགས་པོ་ཟེར་བ་དེ་འགྲོགས་བདེ་བ་ཁྱོད་ལ་རོགས་བྱེད་པ་གི་དོན་ན་འབྲེལ་བ་ཡོད། ད་ཁྱོད་མིང་བརྡ་གི་གྲུབ་ལུགས་ཀྱི་དབང་དུ་བཏང་ན་སྐད་ཆ་འདི་གཉིས་ངོ་མ་ཁྱད་པར་བ་ཞིག་རེད། ཅེས་རོགས་ཟེར་ནོ་གི་དེ་ར་ན་རོ་རོ་ག་ས་བཞག་རོགས་རེད། གྲོགས་ཟེར་ནོ་གི་གྲོགས་གི་ནང་ན་ཡང་ར་བཏགས་ར་ན་རོ་ར་ག་ས་བཞག་རོགས་རེད། དེ་ནོ་ད་གི་ད། ཨོ་ཡ། ཁྱོད་འགྲོགས་ན་སེམས་འདྲིས་ཤིང་རོགས་བྱས་ན་རོགས་བྱེད་པའི་ནུས་པ་ཡོད་པ་ལ་ད་གྲོགས་པོ་རོགས་པ་ད་ཟེར་ད། ཨོ་ཡ། དེ་ན་འགྲོགས་རུང་བ་ཡིན་ན་ཁྱོད་ཀྱི་བསམ་བློ་དང་འདུ་ཤེས་འཚོ་བའི་གོམས་སྲོལ་དང་ལྟ་ལུགས། འདོད་ཚུལ་ང་དང་མཐུན་ན། ང་ཡི་བསམ་བློ་འདུ་ཤེས་འཛིན་སྟངས་དང་ཁྱོད་མཐུན་པ་ཡིན་ན་ང་གཉིས་འགྲོགས་རུང་བ་རེད། རེད་དྲ་ན་དེ་ལྟ་བུའི་འགྲོགས་རུང་བ་དང་རོགས་བྱེད་མི་ཐུབ་ཐུབ་མི་ཐུབ་ཁ་ཁ་རེད། ཁ་ཁ་ཡིན་པའི་རྒྱུ་མཚན་སྐབས་ལ་ལ་ཁྱོད་ལ་རོགས་བྱེད་པའི་ནུས་པ་ཡོད་པ་གི་མི་དེ་རིགས་ས་ཐག་ཁ་ཐག་རིང་བོ་ན་ཡོད་པ་དང་། ཨ་ནི་ཁྱོད་ལ་སྔོན་ཆད་འགྲོགས་མྱོང་བའི་མྱི་དེ་དུས་ཀྱི་འཕེལ་འགྱུར་དང་སྤྱི་ཚོགས་ཀྱི་དར་རྒུད་ཀྱི་དབང་གིས་རྒྱུ་ནོར་ཧམ་འཛིན་ཅན་དང་སྒོར་མོ་ལ་ལྟ་བ་ཞིག་གི་དབང་དུ་གྱུར་ན། ངས་ཁྱོད་ལ་རོགས་ཡེད་ན་ཁྱོས་ང་ལ་རོགས་ཡེད་ཐུབ་ཐུབ་ནི་མ་རེད། མི་ཐུབ་ན་ད་ངས་རོགས་མི་ཡེད། དེ་ལྟ་བུ་ཡོད་པ། དེ་ཡིན་ན། ད་དུས་ནམ་ཡང་རང་ཉིད་གང་དུ་གནས་ཀྱང་། རང་ཉིད་ཀྱི་འབྱོར་བ་ཅི་འདྲ་ཞིག་ལ་གྱུར་ཀྱང་ནམ་ཡང་རང་ལ་འཕྲལ་བྱུང་འཕྲལ་མེད་ལ་སོགས་པ་གི་འགྱུར་ལྡོག་སྣ་ཚོགས་པ་གང་ཡང་མེད་པ་དེ་དག་དཔེ་ཆ་ལས་ལྷག་པ་ཞིག་ད་ཡོད་པ་མ་རེད། དཔེ་ཆ་དེ་ལྟ་རྒྱུ་འདི་ནི་མི་རང་ཉིད་ཡོན་ཏན་གྱི་གླིང་ལ་བགྲོད་པའི་འགྲོ་ལམ་ཆེས་བཟང་པོ་ཡིན་པར་མ་ཟད། རང་ཉིད་མི་ཚེ་འདི་རུ་མི་ཚེ་འདི་ཉིད་སྐྱེལ་བྱེད་ཀྱི་གཏན་གྲོགས་ཆེས་བཟང་པོ་རེད། རང་ཉིད་ཀྱི་མིག་གིས་དཔེ་ཆ་མཐོང་བའི་དུས་དང་རྣ་བས་སྐད་ཆ་ཐོས་པའི་དུས་དེ་ལ་ཐོན་པའི་བར་ལ། དཔེ་ཆ་དེ་ཉིད་ན་ཡོད་པ་གི་རིག་པའི་གནས་ཐམས་ཅད་ད་ང་ཅག་གི་རྒྱུད་ལ་འབྱོར་བ་རེད། རྒྱུ་མཚན་དེ་དག་གི་དབང་གིས་ང་ཚོ་དགེ་རྒན་ཟེར་བ་དེ་མྱི་ཞིག་ཡིན་པ་དང་། ལྷག་པར་མི་ཡི་རྒྱུད་ལ་ཡོན་ཏན་སྐྲུན་མཁན་གྱི་འཇིག་རྟེན་གྱི་བྱེད་པོ་ཁྱད་པར་བ་འདི་འདྲ་ཞིག་ཡིན་ན། ངེས་པར་དཔེ་ཆ་ལྟ་རྒྱུའི་གོམས་སྲོལ་ཡག་པོ་ཟིག་ལ་ཆགས་དགོས་པ་རེད། དཔེ་ཆ་མ་བལྟས་ན་རང་ཉིད་ལ་ཡོན་ཏན་ཡོད་པ་མ་རེད། གང་ལ་དཔེ་ཆ་བལྟས་ནས་ཡོན་ཏན་ཡོད་པ་དེ་ན། དཔེར་ན་ང་ཚོས་ད་སྐུ་དང་མཆོད་རྟེན་ལ་སོགས་པ་བཞེངས་ནས་དེ་ལ་གཟུངས་བཅུག་བཅུག་པ་དང་འདྲ་བར། ད་རྟེན་འགངས་ཆེན་གྱི་རྒྱུ་འདི་རེད། ང་ཚོ་ས་ཆ་སོ་སོ་ན་ད་ལྟ་མཆོད་རྟེན་མང་པོ་བཞེངས་ཀྱི་ཡོད་པ། དགོན་པ་མང་པོ་ཡོད་པ་རེད། རེད་ད། དགོན་པ་དེ་གཞན་གྱིས་བརྩི་མཐོང་བྱེད་ཐུབ་མིན། དགོན་པ་དེ་ལ་གྲྭ་བ་ཁྱད་པར་བ་ཞིག་ཡོད་མེད་དེ་རེད། ད་དཔེར་ན་ངའི་ཕ་ཡུལ་དེ་ན་ངོ་མ་ཨ་ཁུ་ཆོས་གྲགས་ཚང་། ཨ་ཁུ་ཆོས་གྲགས་ཚང་གཉལ་དགོན་པ་ན་བཞུགས་པའི་སྐབས་སུ། མདོ་དབུས་ཁམས་གསུམ་གྱི་ནད་པ་རྣམ་པ་ཐམས་ཅད་ད་དགོན་པ་དེ་ལ་ད་འདུས་སོང་། ད་སྐབས་ཨ་ཁུ་ཆོས་གྲགས་ཚང་དག་པའི་ཞིང་ལ་ཕེབས་སོང་། ད་སྔན་ཆད་ཀྱི་ནད་པ་རྣམ་པ་དེ་དག་ནད་ལས་དྲག་སོང་རུང་ལ། གཉལ་དགོན་པ་སྐོར་ར་ཡེ་གོ་ནོ་ད་ཕལ་ཆེར་ཉི་མའི་སྐར་མ་ཙམ་ཡིན་རྒྱུ་རེད། དེ་ད་ཆི་རེད་ཟེར་ན། དགོན་སྡེ་གཅིག་གི་རིན་ཐང་དང་དགོན་སྡེ་དེ་ཉིད་ཀྱི་གནས་བབ་དེ་ད་དགེ་བའི་བཤེས་གཉེན་འགའ་རེ་ལ་ད་རག་ལས། དེ་དང་འདྲ་བར་ད་འུ་ཅག་དཔེར་ན། རྨ་རྒྱལ་གྱི་འདབས་ན་ཡོད་ནོ་མཆོད་རྟེན་གྲུ་གསུམ་མ། དེ་ད་ལྟ་ད་རིམ་གྱིས་རིམ་གྱིས་འགངས་ཆེན་དུ་བྱེད་གོ་ནོ། མདོ་སྨད་ཆོས་འབྱུང་གི་ནང་དུ་གསུངས་པ་ལྟར་ན། དེའི་ནང་དུ་ཕ་དམ་པ་སངས་རྒྱས་ཀྱི་ཕྱག་སྲིལ་ཡོད་དེ་ཟེར། ཕྱག་འཁར། ད་ལ་ལ་གི་དྲིལ་བུ་ཡིན་ཟེར་ན། ལ་ལ་གི་འཁར་བ་ཡིན་ཟེར་ན། གང་ལྟར་ད་ཕ་དམ་པ་སངས་རྒྱས་ཀྱི་ཕྱག་རྫས་འདི་ད་དེ་ན་ཡོད་ཟེར། དེ་ཡིན་ནོ་ད་གི་ད་ས་ཐོག་ཏུ་ད་འགངས་ཆེན་གི་ལོག་སོང་ཟེར། ན་ང་ཚོ་མི་ལུས་འདི་ཤ་ཐོག་ཟིག་རེད། ཁྲག་ཐོག་ཟིག་རེད། རུས་ཐོག་ཟིག་རེད་ལ། ཤ་ཁྲག་རུས་པ་ལ་སོགས་པ་མང་པོ་ཟིག་ལྷན་ཅིག་ཏུ་རྒྱས་བྱེད་ནི་རྒྱུས་པ་རེད། རྒྱུས་པ་རྩ་གི་ནང་ན་ད་ཕྲ་མོ་ཟིག་ཡོད་ནོ་ད། འུ་ཅག་དེང་སང་རྩ་དང་རྒྱུས་པ་ཟེར་ན་གོ་ནི་མ་རེད། ད་རྒྱ་སྐད་གི་འགུལ་བའི་རྩ་དང་མི་འགུལ་བའི་རྩ་ཟེར་ན་ད་གོ་ནི་ཞིག་མི་འགུལ་བའི་རྩ་ཟེར་གོ་ནོ་ཁྲག་མེད་ནོ་ཅང་གོ་དེ་ཞིག་འགུལ་བའི་རྩ་ཟེར་གོ་ནོ་ད་ནང་ན་ཁྲག་རྒྱུག་གོ་ནོ་རྩ་དེ་ཞིག་དེ་ན་ཤ་ཁྲག་གི་ཕུང་བོ་ཞིག་ཡིན་པ་དེ་འདྲ་འདྲ་རེད་ད། ལ་ལ་ན་གཞན་གྱིས་གཙུག་ལ་བཀུར་བ་དང་། ལ་ལ་གཞན་གྱིས་ཁ་ཡ་མི་བྱེད་པ་རྡོག་པས་གནོན་ལ་གི་ཚད་ལ་སླེབས་པ་ནི་མ་གཞི་ཡིན་རྒྱུ་ཁོག་པ་འདིའི་ནང་དུ་ད་གཞན་ལ་ཕན་པའི་ནུས་པ་ལྡན་པ་གི་ཡོན་ཏན་ཡོད་མེད་དེ་ལ་རག་ལས་པ་རེད། རྒྱུ་མཚན་དེ་འདྲ་གི་དབང་གིས་ད་ལྷ་རྟེན་འགངས་ཆེན་ཞིག་ལ་བརྩི་དགོས་ན། ལྷ་རྟེན་འགངས་ཆེན་དེ་ཉིད་ལ་གཟུངས་འཇུག་ཡག་པོ་ཞིག་དགོས་པ་ལྟར་དུ། ང་ཚོ་མི་འདི་གཞན་གྱིས་བཀུར་དགོས་པ་ཞིག་ཡིན་ན། རང་གི་རྒྱུད་ལ་ད་གཞན་ལ་ཕན་པའི་ལས་ཀ་བྱེད་ཐུབ་པའི་ཡོན་ཏན་ལྡན་པ་ཞིག་ཡིན་དགོས་པ་རེད། དེ་ལྟར་བྱས་ན་ད་གཞན་གྱིས་རང་ལ་མ་བཀུར་རང་བཀུར་གྱི་སྒོ་ནས། ད་ས་སྐྱ་པཎ་ཆེན་གྱིས་གསུངས་པ་བཞིན་དུ། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བང་བ་སྤྲིན་གྱི་ཚོགས་བཞིན་དུ་ཟེར་བ་བཞིན་དུ། ད་དྲི་ཞིམ་པའི་མེ་ཏོག་རྒྱང་རིང་མོ་ན་ཡོད་ཀྱང་། ད་བང་བ་སྤྲིན་གྱི་ཚོགས་བཞིན་དུ་ད་གང་ན་དྲི་ཞིམ་པོ་ཡོད་ན་ད་དེ་ལ་ད་འཁོར་འགྲོ་བ་རེད། དེ་དང་དེ་འདྲ་བར་ང་ཚོ་དགེ་རྒན་དང་རིག་གནས་ཀྱི་ལས་ཀ་བྱེད་མཁན་གང་དང་གང་ཞིག་ཡིན་ཀྱང་། རང་ཉིད་ལ་གཞན་ལ་སྒྲུབ་པའི་ལས་ཀ་གང་ཞིག་སྒྲུབ་པ་གི་ཡོན་ཏན་ཡོད་ན། ད་གཞན་གྱིས་མ་བཀུར་རང་བཀུར་བྱེད། དེ་ནོ་ད་གི་གཞན་གྱིས་བཀུར་དགོས་ན་རང་ཉིད་ཐོག་མ་ཡོན་ཏན་ཅན་ཞིག་ཡིན་དགོས་པ་རེད། ཡོན་ཏན་ཞེས་པ་དེ་ཅིག་མཁས་པ་ཆེན་པོ་ཞེས་པ་ལྟ་བུ་དེ་འདྲ་ཞིག་ཡིན་དགོས་པ་མ་རེད། ས་སྐྱ་པཎ་ཆེན་གྱིས་གསུངས་པ་བཞིན་དུ། མཁས་གང་ཤེས་བྱའི་དེ་ཁོ་ན་ཇི་བཞིན་རྟོགས་པ་ཡིན་པར་འདོད། དེ་མ་ཧཱ་པཎྜི་ཏ་རེད། དེ་ཐམས་ཅད་མཁྱེན་པ་རེད། དེ་ཆི་ཟེར་གོ་ནི་རེད། མཁས་པ་ཟེར་གོ་ནོ་གང་ལ་མཁས་པར་བྱ་བའི་རིག་པའི་གནས་དེ་ཉིད་ཀྱི་དེ་བཞིན་ཉིད་གསལ་བོར་ཤེས་པ་ཟེར། དེ་ང་ཚོ་དཀའ་མོ་རེད། ཡང་ས་སྐྱ་པཎ་ཆེན་གྱི་མཁས་པ་ཆུང་ངུའི་མཚན་ནས། བྱེ་བྲག་སྦྱང་བའི་དོན་ཤེས་པ་དེ་ཡང་མཁས་ལ་དེ་མཁས་ཞེས་བྱ། བྱེ་བྲག་རིག་པའི་གནས་ཟིག་ལ་སྦྱངས་ནས་དེའི་དོན་དེ་མཁས་པ་ཡིན་ན་དེ་ལ་ཡང་མཁས་པ་ཞེས་བྱ། དེས་ན་ང་ཚོ་དངོས་ལུགས། ཨང་རྩིས། རྫས་འགྱུར། ལོ་རྒྱུས། ས་ཁམས་ལ་སོགས་པ་སྦྱངས་ནས་དེ་ལ་མཁས་པ་དང་། ཡང་ལོ་རིམ་གྱི་དབང་དུ་བཏང་ན། ང་ཚོ་མྱི་རེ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 འི་ཉམས་མྱོང་ར་སྐད་ཆ་བརྗོད་ལུགས། བྱིས་པ་དང་འགྲོགས་ལུགས་ཀྱི་དབང་གིས་ལ་ལ་ཞིག་ལོ་རིམ་དམའ་ཤོས་ལ་སློབ་ཁྲིད་བྱས་ན་ཧ་ཅང་ཡག་ཤོས། སྔོན་མ་ཆབ་ཆ་ན་དགེ་རྒན་འབྲུག་མོ་ཟེར་ནས་སློབ་ཆུང་དང་པོ་ནང་ན་དགེ་རྒན་ཅིག་དེ་ནམ་ཡིན་ཀྱང་སློབ་ཆུང་ལོ་རིམ་དང་པོ་ནས་ལོ་རིམ་གསུམ་པ་གི་བར་ལ་ད་སློབ་ཁྲིད་བྱེད། བཞི་བ་ལྔ་བ་མི་གིས་སློབ་ཁྲིད་བྱེད་མི་བ། དེ་ད་ལོ་རིམ་དང་པོ་ནས་གསུམ་པའི་བར་ལ་ད་དགེ་རྒན་དེ་ཉིད་ཀྱིས་སློབ་ཁྲིད་བྱེད་ནོ་ལ་དགེ་རྒན་གཞན་པ་སློབ་ཁྲིད་བྱེད་ནོ་འདྲ་ནི་མ་རེད། འདྲ་ནི་མ་རེད། ད་བྱིས་པ་ཆུང་ཆུང་དེ་དགེ་རྒན་དེ་ལ་བཞག་ན་ད་དགེ་རྒན་དེ་ལ་ད་ལོ་རིམ་དང་པོ་ནས་གསུམ་པ་གི་བར་དུ་བྱིས་པ་དེ་སྐྱོང་ཐབས་ཀྱི་ཐབས་ཟིག་ད་མི་ག་ཁྱད་པར་བ་ཟིག་ཡོད་ནི་ད། ཁྱད་པར་ན་དེ་དེ་ལ་མཁས་ནི་རེད། དེ་དེའི་ཡོན་ཏན་རེད། ཡོན་ཏན་རེད། རྒྱུ་མཚན་དེ་དང་འདྲ་བར་ང་ཚོ་ད་ལ་ལ་ནམ་ཡང་མཐོ་གསུམ་གི་ལོ་རིམ་གསུམ་པ་ལ་སློབ་ཁྲིད་བྱས་ན་བཟང་གི། དེའི་རྒྱུགས་ཀྱི་འཁོར་ཕྱོགས་ཟིག་ད། རྒྱུགས་ཀྱི་འཁོར་ཕྱོགས་ཟིག་ད། སྐབས་ལ་ལ་འུ་ཆོ་མ་ལོ་ན་ཁེད་གི་ད་གེ་ཁེད་གོ་ནི། ད་ལོ་ད་རྒྱུགས་འདི་ལེན་ན་ཐང་། དེའི་ཉམས་མྱོང་། ཡང་དགེ་རྒན་ལ་ལ་ཞིག་ལོ་རིམ་དང་པོ་གི་སྐབས། ལོ་རིམ་གཉིས་པ་གི་སྐབས་དེ་སློབ་ཁྲིད་བྱས་ན་ཡག་པོ་རེད། དེ་དང་འདྲ་བར་དམའ་རིམ་དང་སློབ་ཆུང་གང་དང་གང་གི་སྐབས་ལ་དེ་ལྟ་བུའི་ཁྱད་པར་ཡོད་པ་དེ་རང་གི་ཡོན་ཏན་ཅིག་རང་གི་ཡོན་ཏན་ཅིག་དེ་ཡང་རང་གི་ཁྱད་ཆོས་ཤིག་ཡིན་པ་རང་ཉིད་ཀྱིས་ཤེས་དགོས་ལ། རང་གི་ཁྱད་ཆོས་ཤིག་ཡོད་པ་དེ་རང་གིས་འདོན་སྤེལ་ཀྱང་བྱེད་དགོས་པ་རེད། དེ་ལྟར་བྱས་ན་ད་ང་ཚོ་གཞན་གྱིས་བཀུར་འོས་པ་གི་ཡོན་ཏན་པ་ཞིག་གི་འགྱུར་བ་ཞིག་ད་ངས་འདི་ནས་བཤད་པར་བྱ་བའི་དོན་གཉིས་པ་ཡིན། བཤད་པར་བྱ་བའི་དོན་གསུམ་པ་འདི་གང་ཡིན་ཟེར་ན། དགེ་རྒན་ལ་མཚོན་ན་གཞན་གྱིས་བཀུར་བའི་གོ་སྐབས་གཞན་ལས་ལྷག་པ་ཡིན། དགེ་རྒན་ལ་མཚོན་ན་གཞན་གྱིས་བཀུར་བའི་གོ་སྐབས་གཞན་ལས་ལྷག་པ་ཡིན། སྤྱིར་བཀུར་འོས་ཟེར་བ་གི་ཐོག་མའི་ཆ་རྐྱེན་བཀུར་མཁན་གྱི་མྱི་དགོས་པ་རེད། བཀུར་མཁན་གྱི་མྱི་ཡོད་མེད་ཕ་རོལ་པོ་མྱི་ལ་འབྲེལ་འདྲིས་བྱེད་མི་བྱེད་པའི་ད་ཐོག་མའི་ཆ་རྐྱེན་རེད། སྤྱིར་མི་གི་ནང་དུ་གཞན་པ་དང་འབྲེལ་འདྲིས་བྱེད་པ་སྣ་ཚོགས་པ་ཡོད་པ་རེད། དེང་སང་སྲིད་གཞུང་གི་ལས་ཀ་སྒྲུབ་མཁན་དེ་དག་ཐམས་ཅད་ཀྱང་མང་ཚོགས་ལ་འབྲེལ་འདྲིས་བྱེད་ཀྱི་ཡོད་པ་རེད། རེད་དེ་ན་དེ་ལྟ་བུའི་འབྲེལ་འདྲིས་དེ་ནི་བྱ་བ་སྣ་གཅིག་གི་ཆེད་དུ་དེ་རིང་འབྲེལ་འདྲིས་བྱེད་ཀྱི་ཡོད་ལ་སང་ཉིན་འབྲེལ་འདྲིས་བྱེད་ཀྱི་མེད་པ། ཟླ་བ་འདི་ལ་འབྲེལ་འདྲིས་བྱེད་ཀྱི་ཡོད་ལ་ཟླ་བ་རྗེས་མ་ལ་འབྲེལ་འདྲིས་བྱེད་ཀྱི་མེད་པ། དེ་ལྟ་བུ་གི་དབང་གིས་ད་འབྲེལ་འདྲིས་བྱེད་ཀྱི་དུས་ཚོད་ཧ་ཅང་ཐུང་ཐུང་རེད། ལྷག་པར་སྲིད་ཀྱི་ལས་ཁུངས་ལ་མཚོན་ན། ད་ལོ་ཁྱོད་ལ་ཕར་འདི་འདྲ་ཞིག་གི་མིང་བཏགས། ཚུར་འདི་འདྲ་ཞིག་གི་མིང་བཏགས། ངས་འུ་ཚོ་ཀྲུང་གོ་གུང་ཁྲན་ཏང་གི་ཆབ་སྲིད་ཀྱི་ལམ་ལུགས་ལ་ད་སྐབས་ལ་ལ་བསམ་བློ་བཏང་ནས། ངོ་མ་ད་ནི་ཡ་མཚན་ཟིག་ཡ་མཚན་གང་རེད་ཟེར་ན། སྤྱིར་འུ་ཚོ་ཏང་གི་རྩ་འཛུགས་ཀྱི་ཧྲུའུ་ཅི་མཚོན་ན། སྡེ་བ་གི་ཧྲུའུ་ཅི་ནས་བཟུང་སྤྱི་ཁྱབ་ཧྲུའུ་ཅི་གི་བར་དུ་ད་ཧྲུའུ་ཅི་ཟེར་བའི་མྱིང་ད་འགྱུར་བ་མེད་གི། སྡེ་བ་གི་ཧྲུའུ་ཅི་ན་ཧྲུའུ་ཅི་རེད། རྫོང་གི་ཧྲུའུ་ཅི་ན་ཧྲུའུ་ཅི་རེད། ཡུལ་ཚོ་གི་ཧྲུའུ་ཅི་ན་ཧྲུའུ་ཅི་རེད། ཞིང་ཆེན་གི་ཧྲུའུ་ཅི་ན་ཧྲུའུ་ཅི་རེད། ཚང་མ་ཧྲུའུ་ཅི་རེད། ཨོ་ཡ། སྲིད་གི་ཆ་ད་དེ་མ་རེད། ཁྱོད་འདི་སོང་ན། ཀྲིན་ཀྲང་ཟེར་ནས་ངས་ཀྱང་ཀྲུང་དཔོན་ཟེར། ཀྲུང་དཔོན། ག་ལ་སོང་ན་ཞང་ཀྲང་ཟེར། ཡང་ཡུལ་དཔོན་ཟེར། ཡུལ་དཔོན། ཁུལ་དཔོན། རྫོང་དཔོན། ད་ཀྲུའུ་རིན། ད་ལང་ཅི། མྱིང་གི་ལ་ཀ་ད་རྩེད་མོ་ཏག་ཏག་རྩེ་དང་། ང་ཚོ་མྱིང་རེ་རེ་བྱས་ན་དགའ་སྣང་རེ་སྐྱེ་རེ། དོན་གྱི་གཅིག་ར་གཅིག་རེད། གཅིག་ར་གཅིག་རེད། ད་སྲིད་ཕྱོགས་ཀྱི་མྱིང་གི་འདོགས་ལུགས་ད་ཆབ་སྲིད་ལ་བལྟས་ན་ད་སྣ་ཚོགས་ཟིག་ད་ཡིན་ནི་ད། ཨོ་ཡ། དེ་ན་དེ་ལྟ་བུའི་སྣ་ཚོགས་ཟིག་ཡིན་པ་དེ་ཆི་ཟིག་ཤེས་ཡོད་གི་པ་རེད་ཟེར་ན། ཁྱོད་ཀྱི་གནས་ཡུལ་ལ་ད་འགྱུར་བ་མང་པོ་འབྱུང་གི་ཡོད་པ་ཤེས་ཐུབ་པ། གནས་ཡུལ་ལ་འགྱུར་བ་མང་པོ་ཟིག་འབྱུང་གི་ཡོད་པ་དེའི་དབང་གིས་ཁྱོད་འབྲེལ་འདྲིས་བྱེད་ས་གི་ཡུལ་ཀྱང་འགྱུར་གི་ར་འགྱུར་གི་ཡོད། ད་ང་ཚོ་དགེ་རྒན་རྣམས་ལ་མཚོན་ན། སློབ་ཆུང་གི་སྐབས་ལ་ལོ་རིམ་དྲུག་དམའ་རིམ་གྱི་སྐབས་ལ་ལོ་རིམ་གསུམ། མཐོ་འབྲིང་གི་སྐབས་ལ་ཡང་ལོ་གསུམ། སློབ་ཆེན་སྐབས་ལ་ལོ་བཞི། དེ་དག་ང་ཚོ་དགེ་རྒན་རྣམ་པ་དང་སློབ་མ་རྣམ་པ་དག་ལས་རིགས་གཞན་པ་དང་བསྡུར་ན་ལྷན་ཞིག་ཏུ་གནས་པའི་དུས་སྐབས་དག་ཤིན་ཏུ་རིང་བོ་ཡིན། དགེ་རྒན་རང་ལ་ཡོད་པའི་བཟང་ཆ་དང་དགེ་རྒན་རང་ལ་ཡོད་པའི་ཁྱད་ཆོས་དེ་མྱི་གཞན་པ་གིས་མཚུངས་མི་ཐུབ་པའི་གོ་སྐབས་ཤིན་ཏུ་མང་པོ་ཡོད་པ་རེད། སྐབས་ལ་ལ་འུ་ཅོ་སྲིད་ཀྱི་ལས་ཀ་ལས་མཁན་ཟིག་ཡིན་ན། སེམས་ནས་དོན་དག་དེ་གི་འབྱུང་རྐྱེན་ལ་སོགས་པ་ཤེས་ཀྱང་ངོ་ནས་རྫིག་རྫིག་སྟོན་དགོས་པའི་སྐབས་ཡོད་རེད། རྫིག་རྫིག་སྟོན་དགོས་པའི་སྐབས་ལ་ད་སེམས་ཅིག་འགྱེལ་ཏེ། འདི་ནམ་ཡིན་ཀྱང་ཡོང་རིགས་ད་ཚོ་སྐད་ཆ་བཙན་པོ་ར་བཙན་པོ་བཤད་ན་ཐུག་ཟེར། རེད། ད་ར་སྐད་ཆ་བཙན་པོ་བཤད་མི་ཤེས་དེ་མ་གཞི་ཡིན་རྒྱུ། སྡེ་མི་དང་མང་ཚོགས་ལ་ཕན་པའི་ལས་ཀ་སྒྲུབ་ཀྱི་ཡོད་མེད་དེ་ལྟ་ནས་ལྟ་རྒྱུ་ཟེར་ན་མ་གཏོགས་ངོ་གི་ངོ་མདོག་ཨ་དེ་ནས་ལྟ་རྒྱུ་ཡོད་མ་